ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights་ལ་སབ་སི་ཀ་རའིབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ད་རིང་ངས་ཡང་Financial Times་ཚོང་ལས་ཀྱི་གསར་ཤོག་དེའི་ནང་གསར་འགོད་སྙན་ཐོ་ཞིག་གི་ནང་དོན་ལ། རྒྱ་ནག་གིས་ཨ་ཧྥེ་རི་ཁའི་བྱང་ཕྱོགས་སུ་ཡོད་པའི་རྒྱལ་ཁབ་མོ་རོ་ཀོའི་ནང་Manufacturing and Industrial Presence་ཡང་ན་བཟོ་ལས་ཀྱི་ཚོང་ལས་ཁག་རྒྱ་སྐྱེད་བཏང་གི་ཡོད་པས། དེར་ཡུ་རོབ་མཐུན་ཚོགས་ཀྱིས་སེམས་ཁྲལ་བྱེད་ཀྱི་ཡོད་པའི་ཡོད་རབས་བཤད་པའི་སྙན་ཐོ་ཞིག་འདུག་པས། དེ་ངས་བོད་སྐད་ཐོག་བསྒྱུར་ཏེ་ཁྱེད་རྣམ་པར་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་མོ་རོ་ཀོའི་གྲུ་གཟིངས་འབབ་ཚུགས་ཀྱི་མཐའ་རུ་ཡོད་པའི་རྒྱལ་ས་ཏན་ཇིར་ནང་། རྒྱ་ནག་གིས་སྔར་ཞིང་ཁའི་ས་ཡིན་པའི་སྟེང་དུ་རླངས་འཁོར་བཟོ་ལས་ཁང་། ཡང་ན་མོ་ཊ་དང་མོ་ཊའི་ཆ་ཤས་བཟོ་ལས་ཁང་ཆེན་པོ་ཞིག་བརྒྱབ་ཀྱི་ཡོད་པ་དང་། ད་ལྟའི་ཆར་ཁོ་ཚོས་Industrial Zone་ཡང་ན་བཟོ་ལས་ཁང་མང་པོ་ཡོད་སའི་ས་ཆ་ཞིག་བཟོ་སྐྲུན་བྱས་ཟིན་པ་དང་། ཡིན་ན་ཡང་ད་ལྟའི་ཆར་འགོ་བཙུགས་ཙམ་ཡིན་པ་དང་། རྒྱ་ནག་གི་བཟོ་གྲྭ་མང་པོས་བཟོ་ལས་ཁང་། ཡང་ན་མོ་ཊ་དང་མོ་ཊའི་ཆ་ཤས་རྣམས་བཟོ་སྐྲུན་བྱེད་རྒྱུར་བཟོ་ལས་ཁང་མང་དག་ཞིག་གསར་འཛུགས་ཡང་ན་བརྒྱབ་དང་རྒྱབ་བཞིན་པའི་སྐབས་ཡིན་པ་རེད། མོ་ཊ་དེ་དག་ནི་གློག་གི་མོ་ཊ་ཡིན་པ་དང་། ད་དུང་ཁོ་ཚོས་མོ་ཊ་བཟོ་བར་མང་ཆེ་བར་ཡུ་རོབ་ལ་ཕྱིར་འདྲེན་གཏང་རྒྱུ་ཡང་ན་ཡུ་རོབ་ལ་བཙོང་རྒྱུའི་འཆར་གཞི་ཡོད་ཡིན་པ་དང་། གནད་དོན་དེའི་ཐོག་སྦྲ་སིལ་སུ་ཡོད་པའི་ཡུ་རོབ་མཐུན་ཚོགས་ཀྱི་འགོ་ཁྲིད་ཁག་གིས་དེའི་ཐོག་སེམས་འཚབ་བྱེད་ཀྱི་ཡོད་པར། གང་ལ་ཟེར་ན། ཁོ་ཚོའི་བསམ་བློར་རྒྱ་ནག་གིས་ད་ཆ་ཨ་ཧྥེ་རི་ཁའི་བྱང་ཕྱོགས་སུ་ཡོད་པའི་མོ་རོ་ཀོ་ལྟ་བུའི་ལུང་པའི་ནང་དུ། རྒྱ་ནག་གིས་ཨ་རིའི་ཌོ་ལར་ཐེར་འབུམ་མང་པོ་འགྲོ་སོང་བཏང་སྟེ། བཟོ་ལས་ཁང་མང་དག་ཞིག་གཞུང་གིས་སབ་སི་ཌའིཛ་ཡང་ན་རོགས་རམ་བྱས་ཏེ། གློག་གི་མོ་ཊ་དང་། གློག་གི་མོ་ཊ་ནང་གི་ཆ་ཤས་ཁག་བཟོ་སྐྲུན་བྱས་ཏེ། གཞུང་གིས་སྒེར་གྱི་ཚོང་ལས་ལ་སབ་སི་ཌའིཛ་ཡང་ན་གཞུང་གིས་སྒེར་གྱི་ཚོང་ལས་ལ་རོགས་རམ་བྱས་པའི་དངོས་ཟོག་མང་པོ་ཡུ་རོབ་ནང་ཚུར་བཏང་ཡོང་སྟེ། ཡུ་རོབ་ནང་གི་མོ་ཊ་བཟོ་མཁན་དང་མོ་ཊའི་ཆ་ཤས་བཟོ་མཁན་རྣམས་ལ་གྱོང་གུད་ཆེན་པོ་ཕོག་རྒྱུའི་སེམས་འཚབ་གནང་བཞིན་ཡོད་པ་རེད། གནད་དོན་དེའི་ཐོག་ཡུ་རོབ་མཐུན་ཚོགས་ཀྱི་ཚོང་ལས་ལྷན་ཚོགས་ཀྱི་འགན་འཛིན་མཱ་རོས་ཤེབ་ཆོ་ཝིཆ་གིས་གསུངས་པར་བྱས་ན། རྒྱ་ནག་གི་བཟོ་གྲྭ་དེ་ཚོས་དངོས་ཟོག་བཟོ་སྐྲུན་བྱས་པ་རྣམས་ཁོ་རང་ཚོའི་རྒྱལ་ཁབ་ནང་ཆ་ཚང་བཙོང་མ་ཐུབ་པར་བརྟེན། ད་ཆ་ཁོ་ཚོས་མོ་རོ་ཀོ་ལྟ་བུའི་རྒྱལ་ཁབ་བརྒྱུད་དེ། ཡུ་རོབ་ལ་ཁོ་ཚོས་དངོས་ཟོག་མ་འགྲིམ་པ་རྣམས་ཚང་མ་ཡུ་རོབ་ལ་བཙོང་རྒྱུའི་འཆར་གཞི་བཏིང་གི་ཡོད་པ་རེད་ཅེས་བཤད་ཡོད་འདུག་དེའི་ཐོག་ཁ་སྣོན་བྱས་པར། It's a big, big issue for European economy. ཁ་ཐུག་བོད་སྐད་ཐོག་བསྒྱུར་ན། གནད་དོན་དེ་ནི་ཡུ་རོབ་གླིང་གི་དཔལ་འབྱོར་གནས་སྟངས་ལ་གནད་དོན་ཆེན་པོ་ཞིག་རེད་ཅེས་ཁ་སྣོན་བྱས་ཡོད་པར། དེ་དག་Financial Times་གསར་ཁང་ལ་ཁོང་གིས་གསུངས་ཡིན་པ་རེད། ད་ལྟའི་ཆར་ཡུ་རོབ་མཐུན་ཚོགས་ཀྱིས་ཁོ་ཚོས་ཁོ་རང་ཚོའི་ཚོང་ལས་རྣམ་པར་རྒྱ་ནག་དང་ཡང་ན་རྒྱལ་ཁབ་གཞན་བརྒྱུད་འོར་འདྲེན་བྱས་པའི་ཚོང་ལས་ཀྱི་དངོས་ཟོག་ཁག་ལ་ཡུ་རོབ་ཀྱི་ཚོང་ལས་ཁག་སྲུང་སྐྱོབ་བྱེད་རྒྱུ་ཤུགས་ཆེ་རུ་བཏང་ཡོད་པ་རེད། སྔར་ལོ་མཚོན་ན་ཡུ་རོབ་མཐུན་ཚོགས་ཀྱི་ཚོང་དོན་ལྷན་ཚོགས་ཀྱིས་ཁོ་ཚོས་ཨ་ལུ་མི་ནིམ་གྱི་མོ་ཊའི་འཁོར་ལོ་མོ་རོ་ཀོ་ནས་ཡོང་བ་དེ་དག་རྒྱ་ནག་དང་མོ་རོ་ཀོའི་གཞུང་ནས་ཚོང་ལས་དེ་དག་ལ་གཞུང་གིས་Belt and Road་ཡང་ན་རྒྱལ་སྤྱིའི་ལམ་གཅིག་གི་ལས་གཞི་དེའི་བརྒྱུད་དྲང་བདེན་མ་ཡིན་པར་རོགས་རམ་བྱེད་ཀྱི་འདུག་ཅེས་ཤོད་ནས། ཁོང་ཚོས་ཨ་ལུ་མི་ནིམ་འཁོར་ལོ་དེ་དག་ལ་ཁྲལ་ཁ་སྣོན་བརྒྱབ་ཡོད་པ་རེད། དེ་ནས་ཡུ་རོབ་མཐུན་ཚོགས་ཀྱི་འགོ་ཁྲིད་ཅིག་གིས་གསུངས་པར་བྱས་ན། ང་ཚོས་རྒྱ་ནག་གིས་མོ་རོ་ཀོའི་ནང་ལྷག་བསམ་གྱི་སྒོ་ནས་ཁོ་ཚོའི་ལུང་པ་དེའི་ནང་མ་རྩ་འཛུགས་ཏེ་བཟོ་གྲྭ་གསར་འཛུགས་བྱེད་ཀྱི་ཡོད་པ་ཡིན་ནམ། ཡང་ན་ཡུ་རོབ་མཐུན་ཚོགས་ཀྱིས་རྒྱ་ནག་གི་གློག་གི་མོ་ཊ་རྣམས་ལ་45%ཁྲལ་ཁ་སྣོན་བརྒྱབ་པ་དེ་དག་འཛེམ་རྒྱུའི་ཆེད་དུ། མོ་རོ་ཀོའི་ལུང་པའི་ནང་དུ་རྒྱ་ནག་གི་བཟོ་ལས་ཁང་ཁག་ཅིག་མོ་རོ་ཀོའི་ནང་འཛུགས་ཏེ། ཁོ་ཚོས་མོ་རོ་ཀོའི་བརྒྱུད་དེ་ཡུ་རོབ་ནང་དུ་དངོས་ཟོག་རྣམས་འོར་འདྲེན་བྱས་ཏེ། རྒྱ་ནག་ནས་མ་ཡིན་པར་ལྟ་བུའི་མཚོན་ཏེ། 45%ཁ་སྣོན་བྱས་པའི་ཁྲལ་དེ་སྤྲད་མི་དགོས་པའི་ཐབས་ཤེས་བཏང་གི་ཡོད་མེད་ཤེས་ཐུབ་ཀྱི་མ་རེད་ཅེས་ཡུ་རོབ་མཐུན་ཚོགས་ཀྱི་འགོ་ཁྲིད་དེས་གསུངས་ཡོད་པ་རེད། དེ་ནས་OECD་ཞེས་པའི་འཛམ་གླིང་རྒྱལ་སྤྱིའི་ ཚོགས་པ་ཞིག་ཡོད་པས། ཁོང་ཚོས་རྒྱལ་ཁབ་སོ་སོར་སྲིད་ཇུས་ཐོག་ཉམས་ཞིབ་བྱེད་ཀྱི་ཡོད་པར། ཁོང་ཚོས་བཤད་སྟངས་བྱས་ན། རྒྱ་ནག་གིས་རྒྱལ་ཁབ་གཞན་དང་བསྡུར་ན། ལྡབ་གསུམ་དང་བརྒྱད་ཀྱི་བར་རྒྱ་ནག་གིས་ཁོང་ཚོའི་ཚོང་ལས་ཁག་ལ་གཞུང་གིས་རོགས་རམ་གནང་གི་འདུག་ཅེས་བཤད་ཡོད་པར། དེ་མཚུངས་ཀྱིས་ཡུ་རོབ་མཐུན་ཚོགས་ནང་ཡོད་པའི་ཚོང་ལས་ཁག་ལ་དེ་འདྲ་རོགས་རམ་རག་གི་མེད་པས། ཁོང་ཚོས་དྲང་བདེན་མ་ཡིན་པར་འགྲན་རྩོད་ཆགས་ཏེ། ད་ཆ་ཡུ་རོབ་མཐུན་ཚོགས་ནང་ཡོད་པའི་ཚོང་ལས་དེ་དག་བོང་གུ་འདོན་རྒྱུའི་ཉེན་ཁ་ཡོད་པས། དེ་འདྲ་སོང་ཙང་ཡུ་རོབ་མཐུན་ཚོགས་ཀྱིས་སྲུང་སྐྱོབ་བྱེད་རྒྱུའི་གནས་སྟངས་ཡོད་ཡིན་པ་རེད། ཡིན་ན་ཡང་ཉེ་ཆར་ཀ་ས་བྷ་ལང་ཀ་ཟེར་བའི་མོ་རོ་ཀོའི་ནང་ཡོད་པའི་གྲོང་ཁྱེར་ཆེ་བ་ཞིག་ཡིན་པ་དང་། དེའི་ནང་མ་འཛུགས་ཚོགས་འདུ་ཞིག་གི་ནང་དུ། རྒྱ་ནག་གི་ཚོང་དཔོན་ཁག་ཅིག་དེའི་ནང་ཡོད་པར། ཁོང་ཚོས་བཤད་རྒྱུ་བྱས་ན། ཡུ་རོབ་མཐུན་ཚོགས་ཀྱིས་གཟབ་ནན་བྱེད་དགོས། གང་ལ་ཟེར་ན། མོ་རོ་ཀོ་ནི་ད་ལྟའི་ཆར་ཡུ་རོབ་ནང་གི་མོ་ཊའི་ཚོང་ལས། རེ་ནོལ་དང་སི་ཊེ་ལན་ཊིས་སོགས་ཀྱི་མོ་ཊ་དང་མོ་ཊའི་ཆ་ཤས་མོ་རོ་ཀོའི་ནང་བཟོ་སྐྲུན་བྱེད་ཀྱི་ཡོད་པ་དང་། གལ་ཏེ་མོ་རོ་ཀོ་ནས་ཡོང་བའི་དངོས་ཟོག་ཐམས་ཅད་ལ་ཁྲལ་ཁ་སྣོན་བརྒྱབ་ན། ཡུ་རོབ་མཐུན་ཚོགས་ནང་ཡོད་པའི་བཟོ་གྲྭ་ཁག་ལ་ཡང་ཁྲལ་ཁ་སྣོན་ཕོག་གི་ཡོད་པར་བརྟེན། གཟབ་ནན་བྱེད་དགོས་ཅེས་བཤད་ཡོད་པ་རེད། APG་ཟེར་བའི་རྒྱ་ནག་གི་བྷྲེག་བཟོ་སྐྲུན་བྱེད་མཁན། ཡང་ན་མོ་ཊ་བཀག་རྒྱུའི་ཅ་ལག་བཟོ་སྐྲུན་བྱེད་མཁན་གྱི་ཊན་ཇར་ཊེག་ཛོན་ཟེར་བའི་མོ་རོ་ཀོའི་ས་ཆ་དེའི་ནང་། ཁོང་ཚོས་ཨ་རིའི་ཌོ་ལར་མི་ལིན་70། ཡང་ན་ས་ཡ་70་བླུགས་ཏེ། ཁོང་ཚོས་ཚོང་ལས་ཁང་ཆེན་པོ་ཞིག་བརྒྱབ་རྒྱུ་ཡིན་པས། ཚོང་ལས་དེ་ཡི་ལས་གཞི་འགན་འཛིན་པ་ཇན་ཇུ་ཀའེ་གིས་བཤད་པར་བྱས་ན། ཚོང་ལས་ཁང་ཡང་ན་བཟོ་སྐྲུན་ཁང་དེའི་ནང་ས་གནས་ཀྱི་མི་མང་ཚོར་ལས་ཀ་སྤྲོད་རྒྱུ་དང་། ད་དུང་དངོས་ཟོག་དང་འཕྲུལ་ཆས་རིགས་རྒྱ་ནག་ནས་འོར་འདྲེན་ཡང་ན་མཁོ་སྤྲོད་བྱེད་རྒྱུ་ཡིན་ཅེས་བཤད་ཡོད་པར། ད་དུང་དེའི་ཐོག་ཁ་སྣོན་བྱས་པར། ལས་གཞི་དེའི་བརྒྱུད་ཡུ་རོབ་དང་མོ་རོ་ཀོ། རྒྱ་ནག་བཅས་ཀྱི་ཚོང་ལས་ཐམས་ཅད་ལ་ཁེ་ཕན་ཡོང་གི་ཡོད་ཅེས་བཤད་པ་དང་། ད་དུང་མོ་རོ་ཀོ་དེ་ཡུ་རོབ་ནས་ཐག་ཉེ་བོ་ཡོད་པར་བརྟེན། དངོས་ཟོག་རྣམས་འོར་འདྲེན་བྱེད་རྒྱུ་ཡང་ན་མཁོ་སྤྲོད་བྱེད་རྒྱུ་གོང་ཆུང་བ་དང་ལས་སླ་རུ་འགྲོ་གི་རེད་ཅེས་བཤད་ཡོད་པ་རེད། གནད་དོན་དེའི་ཐོག་Financial Times་གསར་ཁང་གིས། ཡུ་རོབ་ཀྱི་མོ་ཊའི་ཚོང་ལས་ཁག་གིས་ཁོང་ཚོའི་ཚོགས་པ་ཞིག་ཡོད་པའི་The European Automobile Manufacturers Association། ཚོགས་པ་དེ་ལ་ཁོང་ཚོས་གནད་དོན་དེའི་ཐོག་ཁྱེད་ཚོའི་བསམ་ཚུལ་གང་ཡིན་ཅེས་བཀའ་འདྲི་གནང་བར། ཁོང་ཚོས་ལན་གང་ཡང་བསྐྱོན་མེད་ཡིན་པ་རེད། དེ་ནས་ད་ཆ་མོ་རོ་ཀོ་ནང་ཡོད་པའི་ཊན་ཇར་ཊེག་ཛོན་ཟེར་བའི་ས་གནས་དེའི་ནང་། རྒྱ་ནག་གི་APG Factory ཡང་ན་APG་ཚོང་ལས་ཁང་དེ་ཡིས་སྔོན་ནས་རྒྱ་ནག་གི་ཚོང་ལས་བཅུ་གྲངས་ཡོད་པའི་དེའི་ཐོག་ཁོང་ཚོས་ཚོང་ལས་ཀྱི་ས་གནས་དེའི་ནང་སྒོ་ཕྱེ་སྟེ་མཉམ་ཞུགས་བྱེད་རྒྱུ་ཡིན་པ་དང་། ད་དུང་Sentury Tyre་ཟེར་བའི་བཟོ་ལས་ཁང་ཞིག་ཡོད་པར། ཁོང་ཚོ་ནི་ཁ་པར་དང་གློག་གི་མོ་ཊའི་ནང་གློག་གསོག་འཇོག་བྱེད་ས་ཡང་ན་བེ་ཊི་རི་མཁོ་སྤྲོད་བྱེད་མཁན་འཛམ་གླིང་ནང་ཆེ་ཤོས་དེ་ཡིན་པ་དང་། ཁོང་ཚོས་ད་ཆ་ས་གནས་ཊན་ཇར་ཊེག་ཛོན་ཟེར་བ་དེའི་ནང་བཟོ་གྲྭ་ཆེན་པོ་ཞིག་འཛུགས་སྐྲུན་བྱེད་བཞིན་པའི་སྒང་ཡིན་པ་རེད། ད་དུང་མོ་རོ་ཀོའི་ནང་རྒྱ་ནག་གི་ཚོང་ལས་ཆེ་ཁག་གཞན་ཁག་ཅིག་འཛུགས་སྐྲུན་བྱེད་ཀྱི་ཡོད་པར། དེ་ནི་རྒྱ་ནག་གི་བེ་ཊི་རི་གི་ཚོང་ལས་Gotion High-Tech་ཟེར་བ་དེ་ཡི་Giga Factory་ཡང་ན་ཚོང་ལས་བཟོ་སྐྲུན་ཁང་ཆེན་པོ་ཞིག་མོ་རོ་ཀོའི་ས་གནས་ཀན་ཏི་ར་ཟེར་བའི་དེའི་ནང་འཛུགས་ཀྱི་ཡོད་པ་དང་། དེ་ནི་ད་ཆ་སྔོན་ལ་ཞུས་པའི་ཊན་ཇིར་ནས་ཀི་ལོ་མི་ཊར་200་ཙམ་གྱི་ཐག་རིང་སུ་ཡོད་པ་རེད། ཁོང་ཚོས་འཛུགས་སྐྲུན་བྱེད་བཞིན་པའི་ཚོང་ལས་བཟོ་སྐྲུན་ཁང་ཆེན་པོ་དེ་ཡི་རིན་ཐང་ནི་ཨ་མི་རི་ཀའི་ཌོ་ལར་བི་ལིན་1དང་ཚེག་3ཡིན་པ་དང་། ད་དུང་རྒྱ་ནག་གི་བེ་ཊི་རི་ཚོང་ལས་Gotion High-Tech་དེ་བརྒྱ་ཆ་25་འཇར་མ་ནི་གི་མོ་ཊའི་ཚོང་ལས་བཟོ་སྐྲུན་ཁང་Volkswagen་གི་ཡིན་པ་རེད། དེ་ནས་རྒྱ་ནག་དང་མོ་རོ་ཀོའི་ཚོང་དོན་ལྷན་ཚོགས་ཀྱི་ཚོགས་གཙོ་མེ་དི་ལ་ར་ཀི་གིས་གསུངས་པར་བྱས་ན། སྔར་ནད་ཡམས་ཀྱི་རྗེས་ནས་འགོ་བཙུགས་ཏེ། རྒྱ་ནག་ནས་ཚོང་དོན་ཐོག་འཐུས་མི་ཚོགས་པ་བདུན་ཕྲག་རེ་རེར་གཉིས་ནས་གསུམ་བར་ཡོང་གཅིག་ཡིན་པ་རེད་ཅེས་གསུངས་ཡོད་འདུག། མོ་རོ་ཀོ་ཡིས་ཁོང་ཚོའི་རྒྱལ་ཁབ་ནང་དུ་ཚོང་དོན་ལས་དོན་བྱས་པ་ཡིན་ན། ཁེ་ཕན་ཡོད་པའི་དོན་ཚན་ལྔ་ཞིག་བཏོན་ཡོད་པ་དང་། དེ་དག་ནི་ཚོང་དོན་འགོ་བཙུགས་སོང་ན། དང་པོས་ལོ་ལྔའི་རིང་ཁྲལ་སྤྲད་མི་དགོས་པ་དང་། གཉིས་པ། ད་དུང་ཁོང་ཚོར་ལས་ཀ་བྱེད་མཁན་གཞོན་པ་མང་པོ་ཡོད་པ་དང་། གསུམ་པ་ནི་མོ་རོ་ཀོ་ཡི་ Clean Energy ཡང་ན་སྣུམ་དང་རླངས་རྫས་མ་ཡིན་པའི་རླུང་བུ་དང་ཉི་མའི་འོད་ནས་ནུས་ཤུགས་མཐུན་རྐྱེན་མང་པོ་བསྐྲུན་གྱི་ཡོད་པ་དང་། དེ་བརྒྱུད་ཚོང་ལས་ཁག་གིས་ཁོར་ཡུག་བཙོག་པ་བཟོ་རྒྱུ་དེ་ཉུང་དུ་བཏང་ཐུབ། བཞི་པ་དེར་ཡུ་རོབ་མཐུན་ཚོགས་ཀྱིས་ཁོར་ཡུག་དང་འབྲེལ་བའི་ཁྲིམས་དེར་སྲུང་སྐྱོབ་ཐུབ་ཅེས་བཤད་ཡོད། འདི་བཤད་དགོས་དོན་ནི་ཡུ་རོབ་མཐུན་ཚོགས་ཀྱིས་ཁོར་ཡུག་ལ་དོ་ཕོག་ཉུང་དུ་བཏང་བའི་དངོས་ཟོག་རྣམས་ལ་ཁྲལ་གཅོག་རྒྱུའི་ཁྲིམས་ལུགས་ཤིག་ཡོད་པར། དེའི་ཐོག་ཕན་ཐོགས་ཡོང་གི་ཡོད་ཅེས་བཤད་ཡོད་པར། དེ་ནས་ལྔ་པ་དེར་མོ་རོ་ཀོའི་ནང་བཟོ་སྐྲུན་བྱས་ན། Consumers ཡང་ན་ཉོ་མཁན་བི་ལིན་2.5ཡོད་ཅེས་བཤད་ཡོད། དེ་ནི་མོ་རོ་ཀོས་རྒྱལ་ཁབ་གཞན་མང་པོའི་ལྷན་དུ་Free Trade Agreements ཡང་ན་རང་དབང་ཐོག་ཚོང་དོན་གྱི་ལས་དོན་སྒྲུབ་ཆོག་པའི་གན་རྒྱ་ཡོད་པར་བརྟེན། ཁོང་ཚོས་མོ་རོ་ཀོ་ནས་བཟོ་སྐྲུན་བྱས་པར་རྒྱལ་ཁབ་མང་པོའི་ནང་དངོས་ཟོག་ཁྲལ་མེད་པ་དང་ཡང་ན་ཉུང་ཉུང་ཐོག་དངོས་ཟོག་བཙོང་ཐུབ་ཀྱི་ཡོད་པར། དེ་ལ་བརྟེན་ཁོང་ཚོས་མོ་རོ་ཀོའི་ནང་བཟོ་སྐྲུན་བྱས་ན། མི་མང་ཡང་ན་Consumer བི་ལིན་2.5ལ་བཙོང་ཐུབ་ཀྱི་ཡོད་ཅེས་བཤད་ཀྱི་ཡོད་པ་རེད། Tariff Free Trade ཡང་ན་རང་དབང་ཐོག་ཚོང་ལས་ལས་དོན་སྒྲུབ་ཐུབ་པ་དེ་ནི། རྒྱ་ནག་གི་ཚོང་ལས་མང་པོ་མོ་རོ་ཀོའི་ནང་ཡོང་བའི་རྒྱུ་མཚན་གཙོ་བོ་དེ་རེད་ཅེས། Consultancy Fitch Solutions ཡང་ན་ཚོགས་པ་Fitch Solutions གིས་དེ་འདྲ་བཤད་ཡོད་པ་དང་། ཡིན་ན་ཡང་མོ་རོ་ཀོའི་གཞུང་འབྲེལ་མི་སྣ་ཚོས་གསུང་བར་བྱས་ན། རྒྱ་ནག་གི་ཚོང་ལས་རྣམས་ཀྱི་དངོས་ཟོག་རྣམས་ང་ཚོས་བརྒྱུད་དེ་ཡུ་རོབ་ཀྱི་ཁྲོམ་རར་ཁྲལ་ཁ་སྣོན་མ་བྱས་པར་འཛུལ་ཐུབ་རྒྱུ་དེ་འདྲ་ཞིག་མ་རེད་ཅེས་ཤོད་པ་དང་། མོ་རོ་ཀོ་ནས་བྱས་པ་ཡིན་ན་ད་ལྟའི་གནས་སྟངས་བརྒྱུད་ཕྱོགས་ཚང་མའི་ཁེ་བཟང་ཡོང་རྒྱུ་རེད་ཅེས་བཤད་པ་དང་། ད་དུང་དེའི་ཐོག་མོ་རོ་ཀོའི་མ་འཛུགས་དང་ཕྱིར་གཏོང་འཕེལ་རྒྱས་ལས་ཁུངས་ཀྱི་འགན་འཛིན་ཡ་སིན་ཨེལ་ཧ་ཡ་ནི་ཁོང་གིས་གསུངས་པར་བྱས་ན། ཡུ་རོབ་མཐུན་ཚོགས་ཀྱིས་ཁོང་ཚོའི་ཚོང་ལས་རྣམས་སྲུང་སྐྱོབ་བྱེད་རྒྱུ་དང་ཤུགས་དང་ལྡན་པ་བཟོ་རྒྱུའི་འཆར་གཞི་དེ་ང་ཚོས་བསམ་ཤེས་ཐུབ་པ་འདུག་ཅེས་བཤད་པ་དང་། དེའི་ཐོག་ང་ཚོ་མོ་རོ་ཀོས་མཉམ་ལས་ཐོག་རམ་འདེགས་ཞུ་ཐུབ་ཀྱི་རེད། དེའི་བརྒྱུད་ཕྱོགས་ཡོངས་ལ་ཁེ་ཕན་ཡོང་གི་རེད། ཡང་ན་win-win situation ཆགས་ཀྱི་རེད་ཅེས་བཤད་ཡོད་པ་དང་། དེ་ནས་Financial Times ཚོང་ལས་གསར་ཤོག་དེ་ཡི་ཚོང་དོན་གྱི་སྙན་ཐོ་དེ་ཡི་སྙིང་བསྡུས་དེ་ད་གར་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་དེ་དེ་ནས་མཚམས་བཞག་རྒྱུ་དང་། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་དེ་ཡག་པོ་འདུག་དགོངས་ན། དགའ་རྟགས་གནོན་པ། བརྒྱུད་སྐུར་བྱེད་པ། གཞན་ཡང་Subscribe གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།